everyone, good morning. ཞོགས་པ་བདེ་ལེགས་ཚང་མ་ལ། ཨ་ནི་ད་ད་ལྟ་ཡང་ང་ནི་མ་ཁབ་རྒྱག་ག་འགྲོ། ཝེག་སིན་རྒྱག་ག་ཡོད། ང་ཚོ་ག་རེ་ཀོ་བིད་ག་ཅིག་ཡོད། ཁབ་རྒྱག་ག་འགྲོ་བསྡད་ཡོད། ཨ་ནི་ད་ལྟ་ཆུ་ཚོད་9་ནས་ཡ་རྒྱག་འགོ་ཚུགས་འདུག་ལ་སི་ཡ། འོང་དེ་ཨ་ནི་ད་ལྟ་རག་གི་ཡོད་མེད་ཧ་གོ་མ་སོང་། གལ་སྲིད་རག་པ་ཆ་བཞག་ན་ངས་ཕ་གི་ལ་སླེབས་ཀྱི་ར། ཨ་ནི་ཁབ་རྒྱག་ས་དང་ཨ་ནི་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཨ་ནི་ངས་ཁྱེད་ཚོ་ལ་སྟོན་དགོས། འདི་ནས་ཡར་ཕྱི་ལོགས་འགྲོ་འདུག་ཕྱི་ལོགས་ཡར་འདི་འདྲ་ཐོན་ནས་འགྲོ་བསྡད་ཡོད། ཨོ་ད་འདི་ཡར་ཛ་ར་ལ་ལའིན་འདྲེན་བསྡད་ཤག་འདི་མདོག་པོ་བེ་ཏྲི། ད་དེ་རིང་གནམ་གཤིས་ཡག་པོ་མི་འདུག་དེ་ནས་ལ་ཏེ་ཕོན་སི་ཁབ་རྒྱག་ས་དེ་ཡང་ལ་ཏེ་ཕོན་སི་ལ་རེད་ཤག་དེ་ལ་ཏེ་ཕོན་སི་སྒང་ནས་ཡར་ཐོན་ནས་ཡར་ད་ད་ལྟ་ཁབ་རྒྱག་ས་དེ་ལ་ང་ཚོ་འགྲོ་བསྡད་ཡོད། ཨོ་ཁབ་རྒྱག་ས་དེ་ང་ཚོ་ཟམ་པ་སྒང་དེ་ནས་ཕར་འགྲོ་ཡ་རེད་ཤག་ལམ་ཁ། ད་ང་ཚོ་དེ་འདྲའི་ས་ཆ་དེ་འདྲ་ཞིག་ལ་འགྲོ་བསྡད་དེ། ཀོ་བིད་ཝེག་སིན་རྒྱག་ས་དེ་ལ་སླེབས་ད་ང་ཚོ་དེ། མི་མང་པོ་འདུག་ད་དེ་རིང་རག་གི་མི་ཧ་གོ་མ་སོང་། ད་ལའིན་དུ་འདུག་ད་ང་ཚོ་ད་ལྟ་གཞི་ནས་རེད་དེ་ལ། ང་ལ་ལྕགས་སྒྲོག་སྒྲིག་བྱ་རྒྱུ་དེ་ཚོ་ནས་ཡ་དེ་ཨ་པོའིན་མེན་ཊི་ཡོད་རྒྱུ་དེ་ཚོ་འགྲོ་གི་འདུག་ར། ད་མེད་རྒྱུ་ཚང་མ་སའིཌ་ལ་ལ་ཡང་རེད་ཤག Moi qui suis responsable de site, je ne sais pas. Il n'y a absolument aucune garantie. Donc s'il vous plaît, c'est pas la peine, désolé, de faire des commentaires, d'essayer de demander. Si vous trouvez que vous êtes là depuis trop longtemps, མི་མང་པོ་འདུག་ད་ར། ད་ད་ལྟ་ཡ་བོད་པ་གཅིག་པོ་མ་ཞིག་ལྷག་མ་སོང་། མི་ཧྥོན་སེ་འདུག་དང་མི་གཞན་པ་ཚང་མ་འགྲོ་སོང་། ད་ང་ཚོ་གཅིག་པོ་ལྷག་སོང་། ཚང་མ་རེ་ཌི་བྱེད་དེ་རེད། དེ་ལོ་ག་ཚོད་སྒུག་ཡིན། དོ་མ་ཤ་ཀེ། ར་བ་ད་ལས། ད་འབྲས་བུ་ཤི་ནས་ཐོན་སོང་། རེ་ཌི་ནི་མེད་རྒྱུ་འདུག་ད་ལྟ་ཤི་ནས་འགྲོ་ཡ་ར་སི་ད། དེ་ཁ་མ་རྒྱག་ཉིན་ང་ཚོ་དེ་ལ་ཕོམ་ཤོག་རོགས་ཅིག་རྒྱག་དགོས་འདུག་ཕོམ་ཤོག་དེ་རྒྱག་ར་ནི། དེ་ནང་ལོགས་ལ་སོ་སོ་མིང་དང་ལོ་འགྲོ་དང་ཨ་ནི་གལ་སྲིད་སྐྱེ་དམན་འགྲོ་ཡིན་ན་ཡ་སོ་སོ་ཕྲུ་གུ་ཡོད་ན་བྷི་རེ་སི་ཕི་ཌིང་བྱེད་ཀྱི་ཡོད་མེད་དེ་འདྲའི་འགྲོ་ཁ་ཤས་ཤིག་རྒྱག་ཡ་ཞིག་འདུག་དེ་ཚོ་རྒྱག་དེ་ང་ཚོ། ད་དེ་འགྲོ་དེ་ར་ད་དུ། ཨ་ནི་ད་ཕ་གི་ལ་ང་ཚོ་ཁོང་ཚོ་གི་ཀམ་པུ་ཊར་ནང་ལོགས་ལ་ང་ཚོ་ཨོན་ལའིན་འགྲོ་ཞིག་རྒྱག་གི་འདུག་ར། འོ་འདི་ག་རེ་ཞིག་ལབ་ན་ཨ་ནི་ནེག་སི་ཊི་ག་ཞིག་ང་ཚོ་ཁབ་གཉིས་པ་འདི་ག་ཞིག་ཨ་ནི་ག་རེ་རེན་ཌེ་ཝུ་འགྲོ་ཞིག་སྤྲད་ཀྱི་འདུག་རེན་ཌེ་ཨ་པོའིན་མེན་ཊི། ལ་ཨོན་ལའིན་རྒྱག་ཙང་ད་ཁོང་ཚོ་ཤོག་ཞིག་སྤྲད་ཀྱི་འདུག་ར། ཤོག་དེ་འཁྱེར་ནས་ཨ་ནི་སྒང་ལ་ཁབ་རྒྱག་ག་འགྲོ་ཡ་རེད་ཤག་དེ་ལ་ང་ཚོ་ལའིན་བསྒྲིགས་ར་ཁོང་ཚོ་གིས་དྲི་བ་དེ་བཏང་གི་འདུག་སོ་སོ་ན་ཚ་འགྲོ་མཁན་ཡོད་མེད་དང་ཀོ་རོ་ན་ཡོད་མེད་ཆ་ཨ་ནི་ཨེ་ལར་ཇི་འགྲོ་མཁན་ཡོད་མེད་ཁབ་རྒྱག་དུས་འོང་འགྲོ་རེད་ཤག་ཨ་ནི་དེ་རྗེས་ནས་ཁ་ཐུག་ཁབ་རྒྱག་ག་འགྲོ་ཡ་རེད་ཤག་ཁབ་དེ་ལ་རྒྱག་གི་འདུག་ཨ་ནི་ཁབ་རྒྱག་དུས་ཙམ་པ་བི་ཌི་ཡོ་ཤུཊ་བྱས་རག་མ་སོང་། མི་གཅིག་གཅིག་མི་ཤུཊ་བྱས་མི་འདུག་དེ་རྗེས་ནས་ང་ཚོ་དེ་ལ་དེ་སྒུག་གི་འདུག་ཁོང་ཚོ་ཡང་མ་རི་ཛལ་ཊི་འགྲོ་ཞིག་སྤྲད་ཡོད་རེད། ད་ཁབ་རྒྱག་ཚར་རེད་ལབ་ནས་ཤོག་གུ་ཞིག་ལེན་ཡོད་ར། འོང་དེ་ལེན་ལ་ད་ང་ཚང་མ་དེ་ལ་སྒུག་བསྡད་ཡོད་རེད། དེ་ཚར་ན་ཚར་ཤག་ད་ཁབ་རྒྱག་ནང་ལ་ལོག་སླེབས་ཚར་ཡིན། ཨ་ནི་ཞོགས་པ་ཁབ་རྒྱག་ལོག་ཡིན་ལ་ཟ་ཁབ་རྒྱག་ག་འགྲོ་ཡིན། ཨ་ནི་ཁབ་རྒྱག་ནས་ད་ནང་ལ་ལོག་སླེབས་ཚར་ཡིན་དེ། ཨ་ནི་ད་ང་ད་ལྟ་བི་ཌི་ཡོ་དེ་མེན་གཙོ་བོ་ག་རེ་ལབ་དགོས་བསམ་སོང་ལབ་ན། གལ་སྲིད་ཁྱོད་ཚོ་ཕ་གི་ལ་དེ་ལ་ལ་ཏེ་ཧྥོན་སི་ལ་ང་ཚོ་ཨ་པོའིན་མེན་ཊི་མ་དགོས་ཐོག་ནས་ཨ་ནི་ཁབ་རྒྱག་ག་འགྲོ་ན་རག་གི་འདུག་ར། ཨ་ནི་ང་ཚོ་འགྲོ་ཡིན་ན་ཞོགས་པ་འགྲོ་ནས་རག་སོང་། ཡིན་ན་ཡང་ད་ག་རེ་ངའི་བསམ་པ་ལ་ད་ཁྱོད་ཚོ་ཨ་པོའིན་མེན་ཊི་ལེན་ནས་འགྲོ་ན་ཡག་ཡོད་ས་རེད་བསམ་གི་འདུག་ག་ཅི་ན། ཨ་པོའིན་མེན་ཊི་མེད་པའི་ཐོག་ནས་ང་ཚོ་ཕ་གི་ལ་ལའིན་སྒྲིག་དགོས་ན་ད་ལའིན་ཡོད་རྒྱུན་རིང་པོ་སྒྲིག་དགོས་འདུག་ང་ཚོ་ཞོགས་པ་ཆུ་ཚོད་10་11་ཨིན་འདྲ་བར་ལ་ཕ་གི་ལ་འབྱོར་སོང་ར། ཡིན་ན་ཡང་ལ་ཡ་ཁབ་རྒྱག་དེ་ནས་མི་དེ་གསུམ་དང་ཕྱེད་ཀ་ཨ་ནི་བཞི་བ་ཨིན་འདྲ་བར་མ་ཞིག་རག་མ་སོང་། འོ་འདི་ལ་ཡིན་ར། ཨ་ནི་གལ་སྲིད་ཨ་པོའིན་མེན་ཊི་ཡོད་ན་ནི་ཡ་ཁ་རི་ཁ་ཐུག་སོ་སོ་འགྲོ་ཡ་འདུག་ཡ། ཨ་ནི་ཨེ་པོའིན་མེན་མེད་རྒྱུ་ཚང་མ་སའིཌ་ལ་བླངས་ནས་བཞག་གི་འདུག་ར། ཨ་ནི་ཁོང་ཚོ་ལ་གལ་སྲིད་ད་ཨེ་པོའིན་མེན་ཡོད་རྒྱུ་དེ་ཚོ་ཏིས་ཡ་ད་མི་ཉུང་ཉུང་རུ་ཆགས་པ་ར་སྟོང་པ་རུ་ཆགས་ན་གཞི་ནས་ཁོང་ཚོ་ང་ཚོ་བཏང་གི་འདུག་ར། གཞན་མིན་ན་ཡ་ཨེ་པོའིན་མེན་མེད་རྒྱུ་དེ་ཚོ་ནི་ཡ་ད་གོ་སྐབས་ཡོད་ཉུང་ཉུང་རེད་ཤག་ང་ཚོ་ཞོགས་པ་ད་ང་ཚོ་མང་པོ་དཔེ་སྒུག་འདྲ་བྱེད་དང་བྱས་ནས་ཁོང་ཚོ་གི་ཡ་ད་ལཱས་ལ་འགྲོ་མ་ད་སྐད་ཆ་རུ་བཤད་ཟེར་ར། ཨ་ནི་ཁྱོད་ཚོ་ད་ལྟ་ཡ་ཡ་གི་ལ་ཅན་སི་ད་ཁབ་རྒྱག་ཅན་སི་རག་མ་རག་ལས་ད་ལྟ་ཡ་ག་རེ། ཨ་ནི་འདི་རེད་ལབ་ཟེར་ཡ་ཁ་ལོ་ད་ག་རན་ཊི་བྱོས་ར་ཛི་རོ་ག་རན་ཊི་རེད་འགྲོ་ལབ་ཟེར། ཨ་ནི་ཁྱོད་ཚོ་སྒུག་མ་སྒུག་ཁྱོད་རང་ཚོ་འདོད་པ་བྱེད་འགྲོ་ལབ་ཟེར་ཡ། ཨ་ནི་ང་ཚོ་ད་ཡོད་ད་འདི་གནམ་གཤིས་དཔེ་སྡུག་ཅག་སྟོན་ས་འོ་དེ་གི་གྲང་ནས་མི་འདི་དང་པོ་ད་ནང་ལོག་ཡོད་ས་རེད་བསམ་ཟེར་ཡ། ཆུ་ཚོད་2་པ་3་པ་བར་ད་ཟིན་དུས་ཙམ་པ་ད་ནང་ལོག་ཡོད་ས་རེད་འགྲོ་བསམ་ཟེར་ད་ར། ཡིན་ན་ཡང་ལཱསི་མི་ནིཊ་ད་ཆུ་ཚོད་3་དང་ཕྱེད་ཀ་བར་དུ་སྒུག་ཡིན་ད་ར། ཨ་ནི་3་དང་ཕྱེད་ཀ་ནས་ད་ང་ཚོ་ཡ་ད་ག་ར་ཨེ་པོའིན་མེན་མེད་རྒྱུ་དེ་ཚོ་བཏང་ཡ་འགོ་བཙུགས་ཟེར་ར། འོ་དེ་ཨ་ནི་ག་ར་ད་མི་ཡ་ད་ཨེ་པོའིན་མེན་ཡོད་རྒྱུ་ཡ་ཉུང་ཉུང་ཡོད་ན་ཨ་ནི་རག་ཡ་ཅན་སི་འོ་ད་དེ་རེད་ཤག་ཡ་ཡག་པོ་འདུག་ར། གལ་སྲིད་ཡ་ཨེ་པོའིན་མེན་གི་ཡ་ལེན་མཁན་མང་པོ་ཡོད་ན་མི་འདི་ཨ་ནི་ང་ཚོ་ལ་དེ་རག་ཡ་དཔེ་ཉུང་ཉུང་རེད་ཅན་སི་ཡ་འོང་འགྲོ་རེད་འདུག་ཨ་ནི་ཡིན་ན་ཡང་གལ་སྲིད་ཕ་གི་བརྒྱད་རག་ན་ག་རེ་ཡག་པོ་འདུག་ལབ་ན་ཨ་ནི་ཕར་སི་ཊི་དེ་ང་ཚོ་བརྒྱབ་ཚར་ན་སེ་ཀེན་ཌི་དེ་ག་ཨེ་པོའིན་མེན་ཁོ་རང་ཚོ་གི་རང་བཞིན་མེད་ད་ཡ་སྤྲད་ཀྱི་འདུག་ཡ། སོ་སོ་ལེན་འོང་མི་འདུག་ཁོང་ཚོ་རང་སྤྲད་ཀྱི་འདུག་འོང་ཅིག་ལབ་ཡིན་ར། ཨ་ནི་ཁབ་བརྒྱབ་ནས་ཡ་ཁ་ཤས་ཡང་སྙིང་རྗེ་སེམས་ཁྲལ་ལངས་ཀྱི་འདུག་ད་ཁབ་བརྒྱབ་ན་ཡང་དཀའ་ངལ་འདི་འགྲིག་རེད་ཕར་འགྲིག་རེད། ཨ་ནི་ད་ལྟ་ང་ཚོ་རུ་ཡིན་ན་ཡ་ད་ཁབ་བརྒྱབ་ནས་ད་ལྟ་ཡ་ཆུ་ཚོད་ད་2-3་ག་ཚོད་འགྲོ་ཚར་ཡིན་ན་འོང་འགྲོ་ཅིག་ལབ་ཡོད་པ་ག་ར་དཀའ་ངལ་ཁེ་པོ་ཞིག་སྤྲད་མ་སོང་ཡ། དཀའ་ངལ་དམིགས་བསལ་ཁེ་པོ་ཞིག་མི་འདུག་ད་ལྟ་ཡ་འོང་འགྲོ་རེད་ཤག་ཨ་ནི་སེམས་ཁྲལ་བྱེད་དགོས་མི་འདུག་ད་གལ་སྲིད་ཡ་ད་ལྟ་དེ་མེད་ན་སོ་སོ་ནད་པ་རུ་ཆགས་ཡོད་ན་ནི་ཨ་ནི་ཁོང་ཚོ་ཟླ་བ་2-3་བར་ར་རྒྱག་གི་མི་འདུག་ར། འོང་དེ་གལ་སྲིད་སོ་སོ་ཡ་དཀའ་ངལ་ཁེ་མེད་ཨིན་འགྲོ་ཡིན་ན་ནི་ཡ་ཨ་ནི་ཁབ་བརྒྱབ་ན་ཡག་ཤོས་རེད་ཤག་ཨ་ནི་ང་ཚོ་ད་ལྟ། ད་འདི་མན་ཡ་པི་ཀོ་ཤན་ར་ཡ། Precaution is better than cure. སོ་ནད་པ་མ་ཆགས་སྔོན་ནས་ཁོ་རང་སོ་སོ་ཡ་བརྒྱབ་ན་ཡག་ཤོས་ར། འོ་དེ་ངའི་བསམ་པ་ལ་ཁྱོད་ཚོ་ཨ་ནི་བརྒྱབ་ན་ཡག་པོ་ཡོད་ས་རེད་བསམ་སོང་ཡ། དཀའ་ངལ་འགྲོ་ང་ཚོ་ལ་ད་ལྟ་དཀའ་ངལ་ཁེ་པོ་ཞིག་སྤྲད་མ་སོང་ཡ་ཁབ་བརྒྱབ་ནས། འོ་འདི་གཅིག་ལབ་ཡིན་ར། ཨ་ནི་ཁབ་འདི་ད་ལྟ་ཡ་ཡང་ལ་ཌི་ཧྥན་སི་ལ་ཕ་གི་ད་ལྟ་ང་ཚོ་ཨེ་པོའིན་མེན་མ་ལེན་ནས་སོ་སོ་བརྒྱབ་ཞིག་དང་འོ་འདི་ཁབ་འདི་ག་རེ་ཞིག་ལབ་ན་ཨ་ནི་ད་མི་མང་ཆེ་ཡང་ཁབ་འདི་ཡ་སྣ་ཁ་མང་པོ་མང་པོ་ཞིག་དང་འོ་འདི་གི་ཡ་ང་ཚོ་ཡིན་ན་ཕི་ཛར་ལ་ད་ནི་དེ་ནི་ཨ་རི་ནས་ཚུར་ཐོན་རྒྱུ་ཞིག་དང་འོ་འདི་རེད་ཤག་ཡ། འོ་འདྲ་ཞིག་རེད་ཤག་ཨ་ནི་ཁབ་བརྒྱབ་ནས་དཀའ་ངལ་ད་ལྟ་ཡ་དམིགས་བསལ་གྱི་སྐུ་ཞིག་མི་འདུག་འོ་དེ་ལབ་དགོས་བསམ་སོང་། ཡིན་ན་ཡང་ད་ཁྱོད་ཚོ་གལ་སྲིད་ཕ་གི་ལ་འདི་ཨེ་པོའིན་མེན་མེད་པའི་ཐོག་ནས་འགྲོ་ཡ་ཡིན་ན་ནི་ཡ་ཨ་ནི་སྔ་པོ་འགྲོ་ན་ཆོག་ཞིག་ར་མི་འདུག་ཨ་ནི་ད་ལྟ་ང་ཚོའི་འགྲོ་ཡིན་ན་ཆུ་ཚོད་10་པ་དང་11་བར་འགྲོ་ཡིན་ར། འོ་དེ་བས་ནི་ཡ་དེ་རྦད་སྔ་དྲགས་རྒྱུ་རོ་ཆགས་སོང་ཡ། ཨ་ནི་ང་ཚོའི་གཉིས་ལ་ད་ལྟ་མི་ཁ་ཤས་སླེབས་ཤག་ཡ། ཆུ་ཚོད་8་པ་དང་ཨ་ནི་7་པ་ཨ་འདྲ་ནི་དེ་ཚོ་ལ་བས་ནི་ཉིན་ཅེ་ད་ཤ་མ་ཤི་སྒུག་ར་ར། ལཱསི་ལ་རག་ཡ་དེ་ཡ་ཆུ་ཚོད་3་པ་4་པ་དེ་ནི་མ་མེད་ཤི་རག་མི་འདུག་འོ་འདི་གལ་སྲིད་འགྲོ་ཡིན་ན་ཨ་ནི་ཆུ་ཚོད་3་པ་4་པ་ཨ་འདྲ་བར་འགྲོ་ན་ཡག་ཤོས་རེད་ཤག་ལབ་ཡིན་ར། འོ་འདི་རེད་ཤག་ཨ་ནི་སོ་སོ་ཁབ་མ་བརྒྱབ་སྔོན་ནས་ཡ་ག་རེ་ཁ་ལག་ཚོ་ཡག་པོ་ཟ། ཨ་ནི་ཨེ་འདྲ་བྱེད་ད་ར་ཨ་ནི་དཀའ་ངལ་ཡོད་ས་མ་རེད་ཁབ་བརྒྱབ་ན། འོ་འདི་ལབ་དགོས་བསམ་ཚང་མ་ལོ། ཨ་ནི་ད་དེ་རིང་ངའི་བི་ཌིའོ་ད་ག་རང་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་ལྟ་བར་དུ་ང་སབ་པོར་ཊི་བྱེད་རྒྱུ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་གལ་སྲིད་ཁྱོད་ཚོ་ད་ལྟ་བི་ཌིའོ་འདི་ལ་སྣང་བ་འགྲོ་ཡིན་ན་ཨ་ནི་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་གསར་པ་ཡིན་ན་ཨ་ནི་གུ་ཅུ་གུ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།